བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། བོད་མི་གུང་ཁྲན་ཏང་མི་འབའ་བ་ཕུན་ཚོགས་དབང་རྒྱལ་ལགས་འདི་ལོ་2014ཟླ་བ་3པའི་ཚེས་30ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་དགུང་གྲངས་92ཐོག་འདས་གྲོངས་སུ་གྱུར་ཡོད་པ་རེད། དེ་རིང་གླེང་མོལ་གྱི་ལས་རིམ་འདིའི་ནང་གནད་དོན་དེ་དང་འབྲེལ་བའི་སྐོར་ཁོང་གི་མི་ཚེའི་ལོ་རྒྱུས་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། གླེང་མོལ་གྱི་ལས་རིམ་འདིའི་ནང་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཀྱི་མི་ཚེའི་ལོ་རྒྱུས་སྐོར་བོད་བསྒྱུར་གནང་མཁན་ཆུང་ཚེ་རིང་ལགས། དེ་བཞིན་ནོར་གླིང་མཛད་རྣམ་སྡེ་ཚན་གྱི་རྩོམ་སྒྲིག་པ་དགེ་བཤེས་ཡེ་ཤེས་དགའ་བ་ལགས་བཅས་ཡིན། རྣམ་པ་ཚོ་ཚང་མ་ལས་རིམ་དང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལས་རིམ་འགོ་འཛུགས་ཞུ་གི། ད་རིང་གི་དྲི་བ་དང་པོ་དེ་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་ལ་ཞུ་གི་ཡིན། ད་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཐོག་མར་འཁྲུངས་ས་དང་ཨ་ནི་འཚར་ལོངས་བྱས་པའི་གི་འདིའི་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་གསུང་རོགས་གནང་ཞུ་གི། དང་པོ་དེ་ལ་ལགས། ད་དེ་འབའ་བ་ཕུན་ཚོགས་དབང་རྒྱལ་གྱི་འཁྲུངས་ས་ཡུལ་དེ་ད་སྤྱིར་བཏང་མདོ་ཁམས་འབའ་ཐང་ནས་རེད། དེ་ཡིན་དུས་འབའ་ཐང་དེ་ང་ཚོ་ལོ་རྒྱུས་ཐོག་ལ་ཆ་མཚོན་པ་ཡིན་པ་ཡིན་ན་ད་བོད་ཆོལ་ཁ་གསུམ་གྱི་ཁོངས་གཏོགས་ཀྱི་ད་ཁམས་ཀྱི་ས་ཆ་ཞིག་ཆགས་བསྡད་ཡོད་རེད། དེ་ཡང་དམིགས་བསལ་དེ་ཀྱི་འབའ་ལ་རྗེ་གསུམ་ཟེར་ནས་ནི་མདོ་ཁམས་ཀྱི་ནི་ས་ཆ་གི་གྲུབ་ཆ་གལ་ཆེ་ཤོས་ཅིག་བརྩི་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། ད་འབའ་ཐང་དེ་གི་ལུང་པ་དེ་སྤྱིར་བཏང་ད་ང་ཚོ་དེ་ཡར་ཡུན་རིང་པོ་མ་འགྲོ་བར་འདི་དགའ་ལྡན་ཕོ་བྲང་སྐབས་སུ་ནས་ཨ་ནི་ཅིག་བོད་གཞུང་གི་སྡེ་པ་བཏང་དེ་ནི་སྡེ་པ་གི་ལམ་ལུགས་འོག་ལ་བོད་གཞུང་གི་ཐད་ཀར་སྟངས་འཛིན་བྱེད་ཡག་གི་དེ་ཅིག་ཆགས་བསྡད་ཡོད་རེད། ཡིན་ནའང་ཕྱིས་སུ་ཕྱི་ལོ་1904གཡས་གཡོན་གྱི་སྐབས་སུ་ལ་རྒྱ་ནག་ནང་ལ་ཡ་མན་ཇུ་གི་ཨམ་བན་ལས་རོགས་ཀྱི་ཆབ་མདོ་ནས་བསྐུལ་ཡག་གི་དེ་འདྲ་པ་གི་འཆར་གཞི་ཅིག་འོག་ལ་འབའ་ལ་བསྡད་དེ་ཨ་ནི་མ་འགྲོ་བ་ཡིན་ཞེས་ག་རེ་ཟེར་ཡ་ཆབ་མདོ་མ་འགྲོ་བ་ཡིན་པ་ཡིན་ཙང་དེའི་སྐབས་སུ་འབའ་གི་མི་མང་ཚོ་གིས་ནི་ཨམ་བན་གྱི་ལས་རོགས་དང་བཅས་པ་ཚང་མ་དམར་གསོད་བཏང་ཡག་གི་ལོ་རྒྱུས་ཀྱི་འོག་ལ་ཨ་ནི་བྲག་ཕུག་གི་དམག་ཟེར་ཡག་དེ་ཕྱི་ལོ་1905ལོ་ལ་འབའ་ལ་སླེབས། ཨ་ནི་ཁམས་ཀྱི་སྡེ་མང་པོ་ཅིག་ནས་རིམ་པ་བྱས་ནས་འདི་ནི་གཏོར་སྐྱོན་ཆེན་པོ་གི་ཡོང་དུ་མཐའ་མ་ཕྱི་ལོ་1909་10གཡས་གཡོན་ལ་བོད་ལ་རྒྱལ་ས་ལྷ་ས་བར་དུ་སླེབས་ཡག་གི་ད་ཅིག་འབའ་དེ་འབའ་ཆོས་སྡེ་དགོན་པ་གི་དགོན་པ་ཡོངས་རྫོགས་གཏོར་སྐྱོན་བཏང་བ་དང་ཨ་ནི་དེ་འབའ་སྡེ་པ་གཉའ་སྔོན་སྡེ་པ་ཆོས་སྡེ་དགོན་པ་མཁན་པོ་ཚང་མ་སྲོག་ཐོག་བཏང་ཡག་གི་དེ་འདྲ་གི་ལོ་རྒྱུས་ཀྱི་དམག་འཁྲུག་རྐྱང་རྐྱང་གི་འོག་ལ་ནི་འབའ་ཕུན་ཚོགས་དབང་རྒྱལ་དེ་སྐྱེས་པ་ཅིག་ཆགས་བསྡད་ཤག་ད་ཁོ་རང་སྐྱེས་པའི་རྗེས་ལ་ཡང་ཨ་ནི་རིམ་བཞིན་ནས་རྒྱ་གོ་མིན་ཏང་གི་དམག་གི་སྟོབས་ཤུགས་གང་ལ་གང་འཚམ་དམག་ལ་སླེབས་ཤག་ག་རེ་ཟེར་ན་འབའ་གི་ས་ཆ་དེ་གནམ་གཤིས་དྲོད་གྲང་སྙོམས་པོ་དང་ཨ་ནི་ཅིག་ཞིང་ཆུ་ཡག་པོ་ཡོད་པ་ཡིན་དུས་ནི་རྒྱ་དེ་ཚོ་དེ་ཚོ་ཡར་སླེབས་འོང་དུས་ཡེ་ཤུ་གི་དེ་ཡང་དེ་ག་ནང་ལ་སློབ་གྲྭ་འདྲ་པོ་དང་དེ་ག་ནང་བཞིན་གྱི་ཅིག་ལྟ་རྟོག་ཁང་དེ་འདྲ་སྨན་ཁང་དེ་འདྲ་ཡོད་པ་ཨ་ནི་རྒྱ་གི་སྟོབས་ཤུགས་གང་ལ་གང་འཚམ་སླེབས་འོང་དུས་ནི་ཁོ་རང་འཚར་ལོངས་བྱུང་བའི་སྐབས་སུ་ནི་དེ་འདྲ་ཅིག་གི་འོག་ལ་ནི་36གི་ལོ་ལ་ཨ་ནི་ཅིག་གོ་མིན་ཏང་གི་དམག་གི་སྟོབས་ཤུགས་དེ་ཚོ་མར་སྤེལ་ཡག་གི་ལས་འགུལ་མང་པོ་ཅིག་ནང་ལ་འབའ་སྐལ་བཟང་ཚེ་རིང་གི་མཉམ་དུ་དེ་ཚོ་གི་ཤུགས་རྐྱེན་མང་པོ་ཅིག་ཐོག་ལ་ཨ་ནི་ཅིག་རྒྱ་གི་དམག་མི་མཉམ་དུ་ཐུག་མཐའ་མཇུག་ཡང་འབའ་དང་ཡང་བོད་གཞུང་གི་དམག་མི་མཉམ་དུ་ཐུག་གནས་ཚུལ་དེ་འདྲ་འཚར་ལོངས་མང་པོ་ཅིག་འོག་ལ་བོད་ཀྱི་གནས་སྟངས་དེ་ཛ་དྲག་མང་པོ་ཅིག་གི་མཐོང་སྟེ་ཁོ་རང་སློབ་སྦྱོང་གི་གོ་སྐབས་ཅིག་འགྲོ་དང་རྒྱ་ནག་ནང་ལ་འབའ་སློབ་སྦྱོང་འགྲོ་ཡག་དང་ཨ་ནི་སློབ་སྦྱོང་གི་ཐོག་ལ་ནི་དམིགས་ཡུལ་འདྲ་དེ་ཨ་ནི་བོད་ཀྱི་སྤྱི་ཚོགས་ཀྱི་ལམ་ལུགས་དེ་འདྲ་ཆགས་བསྡད་པ་རྒྱ་གི་སྟོབས་ཤུགས་དེ་གང་ལ་གང་འཚམ་སླེབས་པ་མཐོང་ན་དེ་ཚོ་ལ་སྐྱོབ་ཡག་དང་ཅིག་ཐབས་ཤེས་དེ་ག་འདྲ་ཅིག་ཡོད་པ་བསམ་ཡག་གི་དེ་འདྲ་གི་འཚར་ལོངས་ཅིག་གི་འོག་ལ་ཨ་ནི་མར་ཁེ་སི་ལེ་ཉིན་རིང་ལུགས་ཀྱི་ཅིག་མི་རིགས་ཀྱི་ལྟ་གྲུབ་དེ་བསྡད་དེ་ཚོ་དང་ཐོག་དེ་ནི་རིམ་པ་བཞིན་དུ་དེ་འདྲ་གི་ངོ་བོ་གི་ཅིག་ཐོག་ལ་ཨ་ནི་བོད་ནང་ལོགས་ཅིག་ག་ལེ་ག་ལེ་གུང་ཁྲན་གྱི་ཚོགས་པ་བཙུགས་ཡག་ཅིག་རྒྱབ་ལྗོངས་འཚར་ལོངས་བྱུང་སྟངས་དེ་འདྲ་ཅིག་ཆགས་བསྡད་ཤག་ལགས། ལགས་སོ། དེ་ནས་ཆུང་ཚེ་རིང་ལགས། ད་ང་ཚོ་འབའ་བ་ཕུན་ཚོགས་དབང་རྒྱལ་འདི་ང་ཚོའི་གི་ད་གསར་བརྗེ་བ་འདྲ་བོ་ཅིག་ང་ཚོ་གི་ངོས་འཛིན་ཞུ་སྟངས་དེ་འདྲ་རེད་ར། དེ་ཡིན་དུས་མིན་ཏེ་ད་སྤྱིར་བཏང་གི་ཁོ་རང་གི་གསར་བརྗེ་གི་ལས་འགུལ་འདི་ཐོག་མ་ག་དུས་འགོ་བཙུགས་ཡོད་མེད། ཨ་ནི་གསར་བརྗེ་གི་ལས་འགུལ་འདི་འདྲ་ཞིག་བཙུགས་དགོས་ཀྱི་གནད་འགག་དང་དམིགས་ཡུལ་གཙོ་བོ་དེ་ག་རེ་ག་གཟིགས་ཡོད་ན། འདི་དྲི་བ་འདི་ག་སོ་རེད། གཏིང་ནག་པོ་ཡིན་པ་འདྲ། ཁོ་རང་གི་གསར་བརྗེའི་བསམ་བློ་འདི་ད་གཙོ་བོ་དང་པོ་ཁོ་རང་ད་ལྟ་སྐལ་བཟང་རྒྱལ་མཚན་ལགས་གསུངས་པ་ནང་བཞིན་འབའ་ཐང་གི་ཕྱོགས་ལ་ཡ་རྒྱ་མི་རིགས་ཀྱིས་གཉའ་གནོན་བྱས་ཡོང་གི་ཡོད་རེད་པ། ཨ་ནི་ཡང་འབའ་ཐང་གི་ཉེ་འཁོར་གྱི་ས་ཁུལ་གཞན་པ་དེ་ཚོ་ཡང་འབའ་ཐང་ལ་ཚུར་མཉམ་རུབ་བྱེད་ཀྱི་ཡོད་མ་རེད་པ། ད་ག་ནང་བཞིན་སྐབས་དེ་དུས་བོད་གཞུང་གིས་འབའ་ཐང་གི་ཕྱོགས་ལ་མཉམ་རུབ་བྱེད་ཀྱི་ཡོད་མ་རེད་པ། ཨ་ནི་སྐབས་དེ་དུས་བོད་པ་སྤྱི་ཡོངས་ཀྱིས་བོད་ཀྱི་གནས་ཚུལ་ལ་ངོས་འཛིན་བྱེད་སྟངས་དེ་ས་གནས་ད་ག་རང་ལ་ཡང་གཉའ་གནོན་བྱེད་མཁན་གྱི་ད་དཔོན་པོ་དེ་མེད་པ་བཟོས་བཞག་ན་ཨ་ནི་དཀའ་ངལ་སེལ་འགྲོ་གི་ཡོད་པའི་གི་བསམ་ཚུལ་ཞིག་འདུག་ཨ། ད་ཕུན་ཚོགས་དབང་རྒྱལ་ལགས་ལ་ཡང་དེ་དགུང་ལོ་གཞོན་དུས་ནས་རེད། འདི་ལྟ་སྟངས་དེ་ནོར་བ་ཡིན་པ། འདི་རྩ་བ་ཐུག་ས་དེ་ག་བ་ཐུག་འདུག་ད་འདི་ཐུག་ས་དེ་ཁག་གཉིས། དང་པོ་དེ་དབང་སྒྱུར་གྱི་དབང་ཆ་ཟིན་བསྡད་མཁན་དམག་དཔུང་བཏང་མཁན་གྱི་སྲིད་གཞུང་ཅིག་ཡོད་རེད་པ། དེ་གཉིས་པ་དེ་སྤྱི་ཚོགས་ཀྱི་ལམ་ལུགས། དེའི་གཉིས་ཀྱི་ངོས་འཛིན་ཁོ་རང་གསལ་པོར་ཐུག་འདུག་ད་ཐུག་ཡག་དེ་ཚོ་ད་ལྟ་དམར་ཤོག་གི་དེབ་གཟིགས་པ་དང་དེ་ཚོ་ལ་འབྲེལ་བ་ཡོད་རེད་པ། དེ་ཡིན་དུས་ཁོ་རང་གི་གསར་བརྗེ་གི་ལས་འགུལ་དང་པོ་བཙུགས་ས་དེ་རྒྱ་ནག་ལ་སློབ་སྦྱོང་གནང་པའི་སྐབས་ལ་ཡ་རྒྱ་ནག་རང་ལ་ཡ་བོད་པའི་དམར་ཤོག་གི་ཚོགས་པ་ཞིག་བཙུགས་པ་རེད་པ། དེ་བཙུགས། དེའི་ནང་ལ་ཡང་ཆོལ་ཁ་གསུམ་ཆར་གྱི་མི་ཡོད་པ་བྱས། ད་དེ་རིམ་པས་ཨ་ནི་ག་ལེ་ག་ལེ་དེ་རྒྱ་སྐྱེད་བཏང་ནས་བོད་ཀྱི་ས་ཁུལ་ཡོངས་ལ་ཁྱབ་ཡག་གི་ཐབས་ཤེས། ཨ་ནི་དེ་ནས་ཨུ་རུ་སུ་ལ་འབྲེལ་བ་གནང་ཡག་དེ་ནས་རྒྱ་གར་གྱི་དམར་ཤོག་ཚོགས་པ་དང་འབྲེལ་བ་གནང་ཡག་རྒྱ་ནག་གི་དམར་ཤོག་ཚོགས་པ་དང་འབྲེལ་བ་གནང་ཡག་བྱེད་དུས་ཁོ་རང་གི་དགོངས་པ་བཞེས་ས་རེད་པ་དང་གཞི་བཞག་ས་རེད་པ་དེ་འདི་རེད་ད། ད་ཧང་སང་ཡག་རེད་པ་དེ་ག་རེ་འདུག་ཟེར་ན། 1950་ཐམ་པའི་སྔོན་ནས་ཕུན་ཚོགས་དབང་རྒྱལ་ལགས་ཀྱི་ཐུགས་ནང་ལ་ཡ། བོད་ཀྱི་སྤྱི་ཚོགས་ལ་འགྱུར་བ་གཏང་དགོས་ཀྱི་ཡོད་པ། འགྱུར་བ་བཏང་ཙམ་མ་ཟད་བོད་ཀྱི་ས་ཁུལ་ཡོངས་རྫོགས་འཛིན་སྐྱོང་གཅིག་འོག་ལ་བཅུག་དགོས་པའི་བསམ་ཚུལ་ཞིག་ཡོད་རེད་པ། འདི་1950འི་སྔོན་ནས་འདུག་ག་འདི་ངས་བསམ་པ་ཞེ་པོ་ཅིག་གི་རླབས་ཆེན་རེད་བསམ་གྱི་འདུག་བསམ་ཚུལ་འདི་འདྲས་ཅིག་ད་འབའ་ཐང་གི་ས་ཁུལ་ཆུང་ཆུང་ཅིག་ནས་ཐོན་པའི་མི་ཅིག་ལ་བསམ་ཚུལ་འདི་ཡོད་པ་ཅིག་ཡོད་རེད་པ། འདི་ཡོད་པ་དེ་ཕྱིས་སུ་ཁོང་གི་དེབ་ནང་བྲིས་པ་དེ་འདྲ་མ་རེད། བཀའ་བློན་སྦུག་ནས་པར་བརྒྱབ་པའི་གི་གསར་འགྱུར་མེ་ལོང་གི་ཚགས་པར་ནང་ལ་ད་ཁོང་གི་རྩོམ་ཁ་ཤས་ཡོད་རེད་པ། འདི་ཚོའི་ནང་ལ་བོད་པ་ཚང་མ་མཉམ་དུ་རྩམ་པ་ཟ་མཁན་ཚང་མ་ལངས་ཤོག་འདི་ཚང་མ་མཉམ་དུ་སྒྲིལ་དགོས་ཡག་གི་བསམ་ཚུལ་འདུག་དེ་ཡིན་དུས་ཁོང་གི་གསུང་ཡག་གི་གསར་བརྗེ་ཟེར་དེ། ད་ལྟ་གཅིག་གིས་གཅིག་ལ་གཉའ་གནོན་བཤུ་གཞོག་བཏང་ཡག་གི་ལམ་ལུགས་དེ་མེད་པ་བཟོ་ཡག་གཅིག་ད་ག་ནང་བཞིན་གཉའ་གནོན་བཤུ་གཞོག་བཏང་མཁན་གྱི་སྲིད་གཞུང་ཅིག་ཡོད་རེད་པ། འདི་དཔེ་འགྱུར་བ་བཏང་དགོས་ཡག་འདིའི་ནང་ལ་ད་བོད་པ་དེ་གས་རུག་རུག་བཟོ་དགོས་ཡག་གི་བསམ་ཚུལ་ཡོད། འདི་བྱེད་དུས་འདི་རིན་ཐང་ངོ་མ་རུ་དེ་འདི་ལ་ཡོད་རེད་བསམ་གྱི་འདུག་དེ་ནས་དགེ་བཤེས་ཡེ་ཤེས་དགའ་བ་ལགས་ད་ཨ་ནི་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཀྱིས་སྣེ་ཁྲིད་པ་དང་ད་ག་ནང་བཞིན་རྒྱུས་སྟོན་བྱེད་མཁན་རེད་ཟེར་ང་ཚོ་སྤྱི་བཏང་སྤྱི་ཚོགས་ནང་ལ་འདི་འདྲའི་བཤད་སྲོལ་ཡོད་རེད། འདི་ག་ལ་དགེ་བཤེས་ལགས་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་པ་ཡིན་ན། ལགས་སོ། ཐོག་མ་དེ་ལ་ཡ། བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་ཁྱོད་རང་གིས་གསུངས་པ་དེ་སྤྱིར་བཏང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་དེ་འདྲའི་མི་ཉུང་ཤས་ཅིག་གིས་དེ་འདྲའི་བཤད་བསྡད་ཡ་གི་གནས་སྟངས་ཅིག་རེད། དེ་འདྲ་ཡིན་དུས་འབའ་པ་ཕུན་ཚོགས་དབང་རྒྱལ་གྱིས་རྒྱ་མི་དམར་པོ་བོད་ལ་ཡ་ཁྲིད་ཟེར་ཡ་དེ། དེ་ང་ནམ་རྒྱུན་གྱི་ཁྲིད་པ་རེད་དང་ཁོ་རང་སླེབས་པ་རེད། མཉམ་དུ་སླེབས་པ་དང་ཁྲིད་པ་གཉིས། དེ་ཟེར་གྱི་དབྱེ་བ་ཕྱེ་གི་མེད་འགྲོ་བསམ་གྱི་དྲན་གྱི་འདུག་ད་ག་ནང་བཞིན་ག་བོད་ལ་སླེབས་པ་ཟེར་ཡ་དེ་བོད་དེ་ལྷ་སར་སླེབས་པའི་ཆ་ནས་བོད་ལ་སླེབས་པ་རེད་ཟེར་ནས་གསུང་གི་ཡོད་དུས་ཙམ་པ་ལ་སྤྱིར་བཏང་རྩ་བའི་ཆ་ནས་བོད་དེ་ལྷ་ས་ཙམ་ཞིག་མ་ཡིན་པར་བོད་ཆོལ་ཁ་གསུམ་ཆ་ཚང་ལ་ཡ་བོད་ཟེར་ནས་དེ་འདྲ་ལབ་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ཕུན་ཚོགས་དབང་རྒྱལ་རྒྱ་མི་དམར་པོ་བོད་ལ་ཁྲིད་ཐུབ་པ་རེད་ཟེར་ཡ་གི་ད་ལྟ་ཀྲུང་གོ་ཧྭ་གིས་སྣེ་ཁྲིད་པའི་དམག་སྡེ་ཨང་18པ་དེ་ལ་ཅིག་ག་རེ་ཟེར་ལབ་ཀྱི་ཡོད་པ་སོང་ཙང་། དེ་འདྲའི་མ་སླེབས་པའི་སྔོན་ལ་ཡང་རྒྱ་མི་མང་པོ་སླེབས་ཚར་རེད། ད་ག་ཚོད་རྒྱ་མི་སླེབས་ཚར་རྗེས་ལྷག་པར་དུ་ཁམས་ཕྱོགས་མི་སླེབས་ཚར་བ་རེད། དེ་ཡིན་དུས་འབའ་པ་ཕུན་ཚོགས་དབང་རྒྱལ་གྱིས་རྒྱ་མི་མང་པོ་བོད་ལ་ཁྲིད་ཟེར་ཡ་ཅིག་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་དྲན་གྱི་ཡོད། རྒྱུ་མཚན་གཉིས་པ་དེ། འབའ་པ་ཕུན་ཚོགས་དབང་རྒྱལ་གྱིས་ད་གིན་གོང་དུ་ཆུང་ཚེ་རིང་ལགས་དང་སྐུ་ངོ་ལགས་ཀྱིས་གསུངས་པ་ནང་བཞིན་རེད། བོད་ནང་ལོགས་ཡ་བཅོས་བསྒྱུར་གྱིས་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་ལྷག་པར་དུ་སྤྱི་ཚོགས་གནས་སྟངས་བཅོས་བསྒྱུར་དང་བསྒྱུར་བཅོས་ཀྱི་ཡོང་བ་གི་ཆེད་དུ་ལྷ་ས་ལ་ཡ་སྔོན་ལྷ་ས་ལ་ཡ་བཅར་ཏེ། ད་ག་ནང་བཞིན་འབྲེལ་ཡོད་ཀྱི་བཀའ་བློན་ཟུར་ཁང་གིས་མཚོན་པའི་གཡུ་ཐོག་ལ་སོགས་པ་དེ་འདྲའི་མཚོན་མང་པོ་ཅིག་ལ་འབྲེལ་བ་བྱས་ཏེ། སྤྱིར་འཛམ་གླིང་གི་གནས་སྟངས། ཡང་སྒོས་རྒྱ་ནག་ནང་གི་གནས་སྟངས་དེ་ཚོ་འགྲེལ་བཤད་བྱས་ཏེ་ང་ཚོ་གསར་བརྗེ་བྱེད་དགོས་ཀྱི་འདུག་ང་ཚོ་བསྒྱུར་བཅོས་གཏོང་དགོས་ཀྱི་འདུག་ཤུགས་ཆེན་པོ་ཞེ་པོ་ཅིག་བྱས་རེད་དེ། ཡིན་ན་ཡང་གྲུབ་འབྲས་ཐོན་ཡོད་མ་རེད། དེ་གྲུབ་འབྲས་མ་ཐོན་པ་སོང་ཙང་གོམ་པ་གཉིས་པ་ཅིག་བརྒྱབ་པ་རེད། གོམ་པ་གཉིས་པ་ཅིག་ཕྱི་ལོ་1946་ལ་ཡ་ཕུན་དབང་དང་ཁོང་གི་ཤག་རོགས་བློ་མཐུན་ཅིག་འདུག་ཕལ་ཆེར་ངག་དབང་སྐལ་བཟང་ཡིན་ཕལ་ཆེར་མིན་འགྲོ་དྲན་གྱི་འདུག་རྡོ་རྗེ་གླིང་དང་བཀའ་བློན་སྦུག་ལ་ཡ་ཕེབས་ཀྱིས་མཐར་ཕྱིན་འབའ་བུ་མཇལ་འཕྲད། མཐར་ཕྱིན་འབའ་བུ་ཟེར་ཡ་དེ་ཧ་ཅང་གི་ལོ་རྒྱུས་ཀྱི་གནད་འགག་མི་སྣ་གལ་ཆེ་ཅིག་རེད། བོད་ཀྱི་གསར་ཤོག་ཐོག་མ་རྩོམ་སྒྲིག་གནང་མཁན་གྱི། གསར་འགྱུར་མེ་ལོང་ཟེར་འདུག་ར། ཨོ་གསར་འགྱུར་མེ་ལོང་ཟེར་ཡ་གི་ཧ་ཅང་གི་གལ་གནད་རང་བཞིན་ཅན་གྱི་གསར་འགྱུར། བོད་ཀྱི་གསར་འགྱུར་ཐོག་མ་རྩོམ་སྒྲིག་གནང་མཁན། ལྷག་པར་དུ་སྤྱིར་བཏང་རྩ་བའི་ཆ་ནས་ཡ་རྒྱལ་སྤྱི་གི་གནས་བབ་དང་ཤེས་ཡོན་ཧ་ཅང་ཚད་དུ་ཆེན་པོ་ཡོད་མཁན་འདི་རེད་ཅི་རེད། ཁོང་མཉམ་དུ་འབྲེལ་བ་བྱས་ཏེ་སྐབས་དེ་དུས་མེ་མོ་རན་ཌམ་དེ་ཚོ་བྲིས་ཏེ། ཕུན་ཚོགས་དབང་རྒྱལ་མཆོག་གི་སྐུ་ཚེ་གི་ལོ་རྒྱུས་གཞན་དག་ནང་ལ་ཕལ་ཆེར་མི་འདུག་ད་ལྟ་ཆུང་ཚེ་རིང་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་གྱི་རྩོམ་སྒྲིག་གནང་བཞག་པའི་ཡ་གི་Tibetan Review་ཟེར་ཡ་ཅིག་ཡོད་པ། བོད་གནས་བསྐྱར་ཞིབ། དེ་གི་ཆུ་དེ་གི་70་ཐམ་པ་ཡིན། 75་ཡིན་ན་ཅིག་ནང་འདུག་ག་ས་ཉེ་ཆར་མཛད་རྣམ་རྩོམ་སྒྲིག་བྱེད་དུས་ཙམ་པ་འདི་མ་ཐོན་སོང་བ། ད་ལྟ་ངས་ཞིབ་པ་ཀློག་ཡིན་ཏེ། བྱས་ཙང་དེ་གི་ནང་ལོགས་ལ་ཡ་ཁོང་རྣམ་པ་གསུམ་གྱིས་མེ་མོ་རན་ཌམ་ཟེར་ཏེ་ཞུ་སྐུལ་ཡི་གེ་ཅིག་སྐབས་དེ་དུས་ཀྱི་ས་གནས་ད་ལྟ་རྒྱ་གར་དབྱིན་གཞུང་བརྒྱུད་ནས་ལོན་ཌོན་ལ་ཕུལ་ཤག་དེ་ཕུལ་ཚར་གཞུག་ལ་ཡང་བསྐྱར་ཁོང་རྣམ་པ་གསུམ་གྱིས་དེ་བོད་ཡིག་ཐོག་ལ་མར་བསྒྱུར་བྱས་བོད་གཞུང་ལ་ཕར་ཕུལ་གནང་ཤག་དེ་ཕུལ་བའི་རྗེས་ལ་ཡ་59་ལ་ཡ་དུས་འགྱུར་བྱུང་ཚར་བའི་རྗེས་སུ་མཐར་ཕྱིན་འབའ་བུ་གིས་ཟུར་ཁང་ལ་ཡ་བཀའ་འདྲི་ཞུས་ནས་དེ་ཅིག་ཕུན་ཚོགས་དབང་རྒྱལ་ང་ཚོ་46། འདས་པའི་ལོ་གསུམ་གྱི་སྔོན་46་ལ་ཡ་ཕུད་པ་ཡིན། ཁྲེལ་སོང་ཟེར། ཁྲེལ་སོང་ཟེར་ནས་ལབ་བཞག་དེ་འདྲའི་ཡིན་དུས་ད་དེ་ལ་ག་རེ་བྱས་ཟེར་ན། གསར་བརྗེ་བྱེད་ཡག་གི་ཆེད་དུ། དོན་ཚན་གསུམ་འདུག་དོན་ཚན་དང་པོ་དེ་གསར་བརྗེ། འགྱུར་བ་ཞིག་གཏང་དགོས་ཀྱི་འདུག་དོན་ཚན་གཉིས་པ་དེ་ཉེན་ཁ་ཆེན་པོ་ཅིག་འཕྲད་ཀྱི་འདུག་རྒྱ་མི་བོད་ལ་སླེབས་པ། རྒྱ་མི་བོད་ལ་སླེབས་སོང་ན་རྒྱ་གར་དབྱིན་གཞུང་ལ་ཉེན་ཁ་འཕྲད་ཀྱི་འདུག་དོན་ཚན་གསུམ་པ་དེ་བོད་བསྒྱུར་བཅོས་གཏང་ཡག་ལ་ཆེད་དུ་དམག་དོན། དབྱིན་ཇི་གཞུང་ནས་དམག་དོན་རོགས་སྐྱོར་ཡིན་ན་འདྲ། དེ་འདྲའི་གི་བསྒྱུར་བཏང་ཡག་ཆེད་དུ་རྒྱབ་སྐྱོར་གནང་རོགས་གྱིས་ཟེར་ཡ་དོན་ཚན་གསུམ་རེད། དེ་འདྲའི་གི་གནས་སྟངས་ཀྱི་བོད་གཞུང་ལ་ཕུལ་བ་རེད་དེ། ཡིན་ནའི་ད་དུང་ཡང་འདུག་སེ་ཡ་ལན་མ་བྱུང་བ་རེད། དེ་འདྲའི་ཡིན་དུས་ཙམ་པ་དོན་ཚན་དེ་འདྲའི་གི་གོམ་པ་གཉིས་ཀྱི་ད་དུང་གོམ་པ་གསུམ་པ་དེ། དེ་ནས་རྒྱ་ནག་དམར་པོའི་གི་སྲིད་ཇུས་ཀྱི་འོག་ནས་བསྒྱུར་བཅོས་གཏོང་ཡ་གི་དགོངས་པ་ཅིག་བཞེས། འོ་དེ་འདྲའི་ཅིག་བྱས་ནས་ཅིག་རེད་མ་གཏོགས་ཅིག་རྒྱ་མི་དམར་པོ་བོད་ལ་ཁྲིད་པ་ཅིག་རྩ་ནས་མ་རེད། རེད་བསམ་དྲན་གི། ང་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་བཤད་དུས། ལགས་སོ། དེ་ནས་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་ལ་ཞུ་ཡ་ཅིག་ལ་ཡ། ད་ཕྱིས་སུ་ད་འབའ་བ་ཕུན་ཚོགས་དབང་རྒྱལ་ལགས་རྒྱ་ནག་གི་རྒྱ་གཞུང་གིས་ད་འཛིན་བཟུང་བྱས་བྱས་ད་ཁ་ལོ་བཙོན་ལ་བཅུག་པ་རེད། ད་རྒྱ་ནག་གིས་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ད་བཙོན་འཇུག་བྱེད་དགོས་ཀྱི་ད་རྒྱུ་མཚན་གཙོ་བོ་འདྲ་དེ་ག་རེ་ཡིན་ན། ད་གོང་དུ་ཆུང་ཚེ་རིང་ལགས་ཀྱིས་གསུངས་པ་རེད། དེ་ག་ནང་བཞིན་དགེ་བཤེས་ལགས་ཀྱིས་རྒྱབ་ལྗོངས་ཀྱི་ལོ་རྒྱུས་ཀྱི་འགྲེལ་བཤད་རྒྱག་ཡོང་དུས། ད་རྒྱ་མི་དམར་ཤོག་ཉག་དེ་ཡར་སླེབས་ཏེ་བོད་ནས་སླེབས་ཚར་བའི་རྗེས་ལ་རྒྱ་མི་གི་སྲིད་ཇུས་དེ་ནག་པོ་རེད། དེ་ཡིན་དུས་ཁོ་རང་ཚོ་གི་སྤྱི་ཡོངས་ནས་ཕུན་ཚོགས་དབང་རྒྱལ་གྱིས་དེའི་སྐབས་སུ་ལས་འགུལ་གང་གང་སྤེལ་ཡོད་པ་དེ་མ་ཤེས་པ་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་དང་པོ་བོད་ནས་ཡར་ཡོང་གི་སྐབས་སུ་ཕུན་ཚོགས་དབང་རྒྱལ་གྱི་རོགས་རམ་ལ་ཏོག་ཙམ་བརྟེན་དགོས་རེད་ཀྱང་། ཁོ་ཚོ་བོད་ནས་སྲ་བརྟན་ཆགས་ཚར་བའི་རྗེས་ལ། 66་ནས་བཙོན་བཅུག་པ་དེ་དཔེ་མཐའ་མ་རེད། གང་ཡིན་ཟེར་ན་57་ལ་དེའི་སྐབས་སུ་རྒྱ་ནག་གི་ཆིང་ཏའོ་གི་ནང་ལ་མི་རིགས་ཀྱི་ཚོགས་འདུ་ཆེན་པོ་ཅིག་ཚུགས་པ་རེད། ཚོགས་འདུ་དེ་ཚུགས་པའི་སྐབས་སུ་ལ་མི་རིགས་ཀྱི་སྐོར་ལ་ད་བསམ་ཚུལ་ཆེ་ཤོས་ཡོང་ས་དེ་དེ་རེད། དེ་ཡིན་དུས་ཡིན་ན་ལ་དོན་དག་རྡོག་རྡོག་དེ། མི་རིགས་ས་གནས་རིང་ལུགས་མེད་པ་བཟོ་དགོས་ཡ་དང་། རྒྱ་མི་རིགས་ཀྱི་མི་རིགས་ཆེན་པོ་གི་རིང་ལུགས་རྙིང་པ་མེད་པ་བཟོ་དགོས་ཡ་གི་དེའི་སྐབས་སུ་ཚོགས་འདུ་དེ་ཡོང་བ་རེད། ཡིན་ན་དེ་ཡོང་བའི་སྐབས་སུ་ཨ་ནི་ཅིག་སྡེ་དགེ་སྐལ་བཟང་དབང་འདུས་དང་ཁོང་ཚོ་གྲས་གཅིག་གིས་དེའི་སྐབས་སུ་སྡེ་དགེ་དང་ཡོངས་རྫོགས་དེ་ཚོ་དེ་དུས་རྒྱ་མིས་མངའ་སྡེ་བགོ་བཏང་ནས་ང་ཚོ་དཔེ་དང་དང་པོ་ཁག་བགོས་ཏེ་སི་ཁྲོན་མངའ་སྡེ་ནས་མར་བགོས་བཞག་སྟེ་བོད་རང་སྐྱོང་ལྗོངས་ནས་བགོས་དགོས་པ་ཅིག་དེ་ཚོ་ཡར་རེ་བ་ཞུས་པའི་སྐབས་སུ་དེ་གི་རྒྱབ་ལོགས་ཀྱི་ཅིག་ལམ་སྟོན་གནང་མཁན་འདྲ་པོ་དེ་ཕུན་ཚོགས་དབང་རྒྱལ་རེད་ཟེར་ཡ་གི་ནག་ཉེས་ཅིག་སྐྱེ་ས་ཅིག་དེ་ཆགས་དགོས། ད་དེ་ཡང་དཔེ་དེ་དངོས་གནས་ཀྱི་དེ་གས་མ་རེད། དེ་ཡིན་དུས་གོང་དུ་དགེ་བཤེས་ལགས་གསུངས་ཡ་ཁོ་ལས་འགུལ་ག་སྤེལ་བ་ཚང་མ་སྲིད་ཇུས་ཚང་མ་ཧ་གོ་གི་ཡོད་རེད། དེ་ག་ནང་བཞིན་གྱི་ཁོ་མི་དེ་མུ་མཐུད་དེ་བོད་ནང་བསྡད་པ་ཡིན་ན་ཨ་ནི་དཔེ་དེ་གཅིག་ནས་བོད་གཞུང་དང་སྐྱབས་མགོན་རིན་པོ་ཆེ་དང་ཚང་མ་མཉམ་དུ་འབྲེལ་བ་ཡག་པོ་ཡོད་རེད། དེ་ནི་ཁོང་ཚོ་གི་ཉེན་ཁ་ཆེན་པོ་ཅིག་ལ་མཐོང་སྟེ་ཨ་ནི་ཅིག་བཟང་བཙོན་ལྟ་བུ་ཅིག་པེ་ཅིང་ནས་མར་57་ལོ་ལ་མར་ཁྲིད་པ་རེད། མར་ཁྲིད་ཚར་དུས་ཁོ་ན་ཅིག་པར་སྐྲུན་ཁང་འདྲ་པོ་ཅིག་འགན་འཛིན་འདྲ་པོ་ཅིག་གཞོན་པ་འདྲ་པོ་ཅིག་བཞག་སྟེ་དེ་བྱས་མ་གཏོགས་ཨ་ནི་ཕྱིས་སུ་60་ལོ་ལ་ལོག་གི་སླེབས་པའི་སྐབས་སུ་ལ་ཨ་ནི་དངོས་གནས་ཁོ་རང་གི་ནག་ཉེས་དངོས་གནས་ག་རེ་མིང་བཏགས་ཡོད་རེད་ཟེར་ན། གསར་བརྗེ་ངོ་ལོག་པའི་ནག་ཉེས་ཀྱི་མིང་ཐོག་ད་ལྟ་བཙོན་འཇུག་བྱེད་ཡག་དེ་དེ་རེད། དེ་ཡིན་དུས་ག་རེ་མཚོན་དགོས་ཡོད་རེད་ཟེར་ན། ཕུན་ཚོགས་དབང་རྒྱལ་ཁོ་རང་གི་ལོ་རྒྱུས་ལ་ང་ཚོ་ཕར་ཕྱི་མིག་ཅིག་བལྟས་པའི་སྐབས་སུ་ཨ་ནི་ང་ཚོ་བོད་མི་རིགས་ཀྱི་ནང་ལ་མི་གཅིག་གིས་སྤྱི་ཡོངས་ཀྱི་བོད་ཀྱི་སྤྱི་ཚོགས་དེ་ལ་འགྱུར་བ་ཅིག་གཏོང་ཡག་གི་དེ་འདྲ་གི་ལས་འགུལ་ཅིག་སྤེལ་བའི་སྐབས་སུ་ལ་ནི་ཕྱིས་སུ་ལ་ད་ལམ་ལྷོང་འདྲ་དེ་མ་བྱུང་ནི་རྒྱ་མི་མཉམ་དུ་ལ་ཅིག་ཁྲིད་ཚར། ཡིན་ན་རྒྱ་མི་གི་དངོས་གནས་ཀྱི་སྲིད་ཇུས་དང་བཀོད་ཇུས་དེ་ཤེས། དེ་ལ་རིམ་པ་བྱས་འོ་དེ་ཨ་ནི་ཁོ་རང་མཐའ་མ་སོ་སོ་བཙོན་འོག་ནས་ཚུད་དགོས་ཡག་གི་དེ་ང་ཚོ་དེ་ལ་བལྟས་པ་ཡིན་ན་ཁོ་རང་གི་མི་ཚེ་གི་ལོ་རྒྱུས་དེ་གི་ཐོག་ལ་ང་ཚོ་བོད་མི་རིགས་ཀྱི་ལས་དབང་དེ་མཐོང་བསྡད་ཡག་གི་ལོ་རྒྱུས་དེ་འདྲ་ཅིག་མཐོང་གི་རེད་ལགས། ལགས་སོ། དེ་ནས་སྤྱི་འཐུས་སྐལ་བཟང་རྒྱལ་མཚན་ལགས། ད་བཙོན་གྲོལ་ཐོབ་རྗེས་ཨ་ནི་ཁོ་རང་གི་གནས་སྟངས་དེ་ག་འདྲ་ཆགས་ཡོད་ན། ལགས། སྤྱིར་བཏང་བཙོན་གྲོལ་ཐོབ་ཡག་དེ་ད་76་ལོ་ལ་རྒྱ་ནག་ནང་ལ་སྤྱི་ཡོངས་ཀྱི་མི་བཞི་ཤོག་ཁག་ད་མའོ་ཙེ་ཏུང་ཁོ་རང་བྱས། དེ་བཞིན་ལ་རིམ་པ་78་ཙམ་ལ་དེ་ཚོ་གང་ཙམ་གུ་ཡངས་འདྲ་ཅིག་ཆགས་པའི་རྗེས་ལ། ཨ་ནི་དེའི་སྐབས་སུ་ལ་རྒྱ་མི་གིས་ད་ཅིག་རིག་གནས་གསར་བརྗེ་ཆེན་པོ་སྐབས་སུ་གི་འགོ་ཁྲིད་མང་པོ་ཅིག་རིམ་པ་རིམ་པ་གློད་གྲོལ་གཏོང་ཡག་གི་དུས་སྐབས་ཅིག་བྱུང་དུས་ཁོ་རང་ལ་དེ་གློད་གྲོལ་གཏོང་ཡག་གི་དུས་སྐབས་དེ་བྱུང་བ་རེད། ཡིན་ན་ཁོ་དེ་གློད་གྲོལ་བཏང་སྐབས་སུ་དང་པོ་རྒྱ་ནག་གིས་ཁོ་གློད་གྲོལ་བཏང་ཡག་དེ་ཡང་ཡག་པོ་ཅིག་ཐོག་ལ་གློད་གྲོལ་བཏང་མི་འདུག་ཐད་ཀར་སི་ཁྲོན་མངའ་སྡེ་གི་ཙི་ཀོང་ཟེར་ནས་ས་ཆ་དེ་ཙམ་ཁུག་ཀྱོག་ཡོད་རེད། དེ་ནས་བཏང་བཞག་འདུག་ཨ་ནི་དེ་ནས་བཏང་དེ་ནི་ཁོ་རང་ག་རེ་ཟེར་བཙོན་ཁང་ནང་མར་དང་པོ་མར་བཏང་དེ་ལོ་མང་པོ་གི་གཏམ་བཤད་དེ་སྐད་ཆ་མ་བཤད་པ་ཡིན་ཙང་སྐད་ཆ་བཤད་མ་ཐུབ་པ། ཨ་ནི་སོ་སོ་གི་སྐྱེ་དམན་དང་སྤུ་གུ་དང་ཚང་མ་གང་ཡོད་ནང་མི་དང་བཅས་པ་གང་ཡོད་ཧ་མ་གོ་བ་དེ་འདྲ་གི་གནས་སྟངས་ཀྱི་འོག་ལ་ཨ་ནི་ཅིག་ཟླ་བ་མང་པོ་ཅིག་བསྡད་ཚར་དེ་ཧོ་དེ་པེ་ཅིང་ནས་འགྲོ་ཡ་གོ་སྐབས་ཅིག་རག་པ་ཡིན་ཙང་ཁོ་ཡ་པེ་ཅིང་ནས་སླེབས་ཐུབ་ཙམ་བྱུང་བཞག་འདུག་ཡིན་ནའང་ཁོ་པེ་ཅིང་ནས་སླེབས་ཚར་བའི་རྗེས་ལ་ཨ་ནི་པེ་ཅིང་ནས་བསྡད་ཐུབ་ཡ་དེ་རིམ་བཞིན་ནས་ཏེང་ཞའོ་ཕིང་ཁོ་ཚོ་དང་ཐུག་ཨ་ནི་དེ་ཚོ་ཁོ་རང་ལ་ཅིག་སྔོན་མ་གི་དེ་ཚོ་བཀའ་འདོན་འདྲ་པོ་ཟེར་ན་ཅིག་གོ་གནས་འདྲ་པོ་དེ་ཚོ་གང་ལ་གང་འཚམ་ཅིག་བསྐྱར་གསོ་བྱས་ཏེ་བྱས་འདུག་ཀྱང་ཡིན་ན་ཡང་ཨ་ནི་རིམ་པ་བཞིན་རྒྱ་ནག་གི་ནང་ལ་རྒྱ་ནག་གི་རྩ་ཁྲིམས་རེད། མི་ནི་དེ་ག་ཚོ་ནང་བཞིན་གྱི་རྒྱ་ནག་གི་ད་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ལུགས་དེ་ཚོ་གཏན་འབེབས་བཟོ་ཡག་གི་ལས་རིམ་དེའི་ནང་སྐབས་སུ་ལ་ཨ་ནི་མི་རིགས་དང་ད་མི་རིགས་མཐུན་སྒྲིལ་དང་མི་རིགས་འདྲ་མཉམ་སྐོར་ལ་ཁོ་ཚོ་རྩོད་གླེང་ཤུགས་ཆེན་པོ་ཡོང་པ་རེད། དེའི་སྐབས་སུ་ནི་ཕུན་ཚོགས་དབང་རྒྱལ་གྱིས་གཙོ་བོ་རྩོད་ལེན་བཟོ་ཡ་དེ་ཨ་ནི་མི་རིགས་འདྲ་མཉམ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་བྱས་པ་ལ་རྩོད་ལེན་རྒྱག་པའི་སྐབས་སུ་ལ་རྒྱ་ནག་གི་ཆེད་དུ་ཁོ་ལ་ལན་འདེབས་ཀྱི་ཚོགས་ཆུང་བཙུགས་ཏེ་ཨ་ནི་རྦད་དེ་ཁོ་རང་གི་ལྟ་བ་གི་ཐོག་ལ་དགག་བྱ་རྒྱག་སྟེ། དེ་ཡིན་དུས་ཁོ་ཚོ་ཕན་ཚུན་ལ་རྩོད་ལེན་ཤུགས་ཆེན་པོ་ཅིག་ཡོང་དུས་དེ་གི་ནང་ལ་ནི་རྒྱ་ནག་གི་གཡོན་ཐལ་གྱི་མང་པོ་ཅིག་གིས་མི་དེ་མི་རིགས་རིང་ལུགས་པ་གི་ལྟ་བ་ཤུགས་ཆེན་པོ་ཅིག་ཡོད་པ་ལ་ངོས་འཛིན་བཟོས་ཏེ། དེའི་སྐབས་སུ་ཞྭ་མོ་གསུམ་ཡོད་པ་ཡིན་ན་ང་ཚོ་ལ་དགྲ་གསུམ་པ་ཡོད་རེད་ཟེར། དགྲ་གསུམ་དེ་ཕྱི་རྒྱལ་ནས་ཡོད་པའི་ཏཱ་ལའི་བླ་མ། བོད་ནང་ལ་ཡོད་པའི་པཎ་ཆེན་བླ་མ། ཏང་ནང་གི་ཡོད་པའི་ཕུན་ཚོགས་དབང་རྒྱལ་ཟེར་དེ་ཡན་ཆོད་ནས་རྩོམ་ཡིག་ནང་བྲིས་བསྡད་ཡག་གི་ཁོང་ཚོ་དེ་འདྲ་ཅིག་ཆགས་བསྡད། དེ་ཡིན་དུས་ཁོང་བཙོན་གྲོལ་གློད་ཚར་བ་བགྱིས་པ་ཡིན་ནི་ལ་ཡིན་ན་ཁོ་རང་གི་ཨ་ནི་ཅི་བཞིན་སོ་སོ་གི་མི་རིགས་ཀྱི་ཐོབ་ཐང་ཟེར་ན་འདྲ། མི་རིགས་ཀྱི་འཐབ་རྩོད་ཀྱི་ངོ་བོ་དེ་ལ་མུ་མཐུད་དེ་ཨ་ནི་ཅི་འཐབ་རྩོད་དེ་བྱས་བསྡད་ཡིན་པ་ཡིན་ཙང་ཨ་ནི་ཁོ་རང་ཅི་དངོས་གནས་ཁོང་གི་གནས་བབ་དེ་འདྲ་ཐོག་ལ་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་དང་པོ་འདྲ་བཞག་དགོས་ཡག་གི་གནས་བབ་ཅིག་ཡོད་རེད་ཀྱང་ཡིན་ན་ཡང་བོད་ནས་རྩ་བ་ཉིད་ནས་མ་བཏང་སྟེ་ཨ་ནི་རྒྱ་ནག་ནང་ལ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་ཡ་དེ་གི་ནང་ལ་རྒྱུན་ལས་ཀྱི་གོ་གནས་ཅིག་དེ་ནང་བཞིན་གྱི་ནི་མི་རིགས་དེ་གི་ནང་ལ་མི་རིགས་དང་ཆོས་དོན་ལྷན་ཁང་གི་འགན་འཛིན་གཞོན་པ། ད་ཁ་སང་བོད་ཀྱི་གུང་ཁྲན་ཏང་མི་དང་པོ་བཙུགས་མཁན། ཁོ་རང་གི་འོག་ལ་ཡོད་མཁན་ཚོ་གནས་རིམ་ཁོ་ལ་མཐོ་བ་ཆགས་བསྡད་མཁན། ཁོ་དེ་མ་གཏོགས་དབང་ཆ་རྩ་བ་ཉིད་ནས་མེད་པ། ཡིན་ནའང་གོ་གནས་གང་ལ་གང་འཚམ་ཅིག་ཡོད་པ་གི་ཐོག་ལ་བཞག་སྟེ་གནས་སྟངས་དེ་འདྲ་ཅིག་འོག་ན་དཀའ་ངལ་འཕྲད་རེད་ཀྱང་ཡིན་ན་ཡང་89་ལོ་ལ་ང་རང་ཚོ་གི་སྐུ་ཚབ་ཕེབས་མཁན་ཡིན་ན་འདྲ། ཕྱིས་སུ་ལ་རྒྱ་མི་གུང་ཁྲན་གྱི་འགོ་ཁྲིད་རིམ་བྱོན་ལ་བོད་ཀྱི་གནད་དོན་སེལ་དགོས་ཡག་གི་དཔེ་དང་སྙན་ཞུ་རིམ་པ་ཡར་ཕུལ་ཏེ་དེ་ནས་ད་ལྟ་བར་དུ་མི་ལོ་92་ཙམ་གྱི་བར་དུ་ཁོ་རང་ཅིག་སྐུ་མ་འདས་ཀྱི་སྔོན་གྱི་ཟླ་བ་ཁ་ཤས་དེ་ཡིན་པ་ཡིན་ན་ཡང་ཁོ་རང་གིས་ད་དུང་མུ་མཐུད་དེ་ཡར་ཞུས་བསྡད་ཡག་དེ་དེ་འདྲ་གི་གནས་སྟངས་དེ་འདྲ་ཅིག་འོག་ཆགས་བསྡད་ཡག་གི་གནས་སྟངས་དེ་འདྲ་ཆགས་བསྡད་རེད་ད། ལགས་སོ། དེ་ནས་དགེ་བཤེས་ཡེ་ཤེས་དགའ་བ་ལགས། ད་སྤྱིར་བཏང་ནས་ད་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཁོ་རང་འདྲ་ཆ་མཚོན་པར་བྱས་ན་བོད་མི་རིགས་ཀྱི་ལ་ཞེན་དང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་དེ་ཚོའི་ཐོག་ལ་ཁོ་རང་སྒེར་གྱི་ལངས་ཕྱོགས་དེ་ག་འདྲ་འདྲ་ཞུས་ཡོད་ན། ལགས་འོང་། ད་དེ་ཡང་དྲི་བ་ཏོག་ཙམ་ཅིག་གནད་འགག་ཆེན་པོ་འདྲ་པོ་ཞིག་འདུག་ལྷག་པར་དུ་ཁོ་རང་གི་མི་རིགས་ལ་ཞེན་ཁོག་གསུང་ཡ་ཅིག་འདུག་ད་ལྟ་རང་ཁྱོད་རང་གི་ལ་ཞེན་ཟེར་ད་ཞེན་ཁོག་ཟེར་ན་མི་འདུག་ད་མི་རིགས་རིང་ལུགས་ཀྱི་ལྟ་བ་ཟེར་ན་མི་འདུག་ད་དེ་ཚོ་ཚིག་བེད་སྤྱོད་བཏང་སྟངས་ཁྱད་པར་ཅིག་མ་གཏོགས་ཕོ་ས་གཅིག་ལ་ཕོག་ཡོང་གི་རེད། དེ་ཡིན་དུས་ཁོ་རང་འདྲ་པོ་ཅིག་གིས་མི་རིགས་རིང་ལུགས་ཀྱི་ལྟ་བ་ཟེར་ན་མི་འདུག་ལ་ཞེན་ཟེར་ན་མི་འདུག་དེ་འདྲའི་དེ་ཧ་ཅང་གི་ཚད་མཐོ་པོ། དོན་དམ་པའི་མི་རིགས་རིང་ལུགས་ཀྱི་ལ་ཞེན་ཟེར་ཡ། ཡང་དག་པའི་མི་རིགས་རིང་ལུགས་ཀྱི་ལ་ཞེན་ཟེར་ཡ་དེ་འདྲའི་ཅིག་ཚིག་མཐོ་པོ་བེད་སྤྱོད་བཏང་ན་ཕལ་ཆེར་མི་འགྲིག་པ་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་ཉེ་ཆར་15་རིན་པོ་ཆེ་གིས་མི་རིགས་ཀྱི་དཔའ་བོ་ཟེར་ནས་འོ་དེ་འདྲའི་ཆེ་བསྟོད་གནང་ཡོད་རེད། ད་ག་ནང་བཞིན་ཟམ་གདོང་རིན་པོ་ཆེ་ཡིན་རྒྱུད་སྟོད་ལ་ཡ། མི་རིགས་ཀྱི་ཆེད་དུ་གང་ཡང་བློས་གཏོང་བྱེད་ཐུབ་མཁན་གྱི་རླབས་ཆེན་གྱི་མི་སྣ་ཟེར་ནས་དེ་འདྲའི་གི་མིང་ཚིག་བེད་སྤྱོད་བཏང་ནས་ཉེ་ཆར་གསུང་ཆོས་སྐབས་སུ་འདིར་གསུངས་ཡོད་རེད། དེ་ཡིན་དུས་ང་ཚོས་འདྲ་པོ་འགྲེལ་བཤད་རྒྱག་མ་དགོས་པའི་ཐོག་ནས་དེ་འདྲའི་གི་རླབས་ཆེན་གྱི་དབུ་ཁྲིད་རྣམ་པས་ཀྱིས་དེ་འདྲའི་གི་ཆེ་བསྟོད་བྱེད་དུས་ཙམ་པ་ལ་ཏན་ཏན་རྒྱུ་མཚན་ཅིག་དང་དགོས་པ་ཅིག་གནད་འགག་ཅིག་ཡོད་པ་རེད། ལྷག་དོན་དུ་ངས་ག་རེ་བྱེད་དགོས་ཟེར་ན། མི་རིགས་རིང་ལུགས་ལ་ཞེན་པ་ད་མང་པོ་བཤད་དུས་ཚོད་མེད་པ་སོང་ཙང་། ཁོ་རང་གི་སྐུ་ཚེ་སྟོད་ཡིན་ན་འདྲ་སྐུ་ཚེ་སྨད་ཡིན་ན་འདྲ་གང་ལྟར་ཡང་། མནར་གཅོད་ཡོངས་སུ་རྫོགས་པ་མྱོང་ཡ་དེ་མི་རིགས་ཀྱི་ཆེད་དུ་མྱོང་པ་རེད། མི་རིགས་ཀྱི་ཆེད་དུ་བཙོན་ཁང་ནང་ལ་མི་ལོ་18་མྱངས་པ་རེད། མི་ལོ་18་འདི་མར་བཙོན་ལ་མར་ཐོན་དུས་མི་རིགས་ཀྱི་ཆེད་དུ་ལག་རྟགས་ཡོད་ཟེར་ནས། ཁོ་རང་བཙོན་ཁང་ནང་ཞུགས་ཏེ་རྩོམ་ཡིག་ཁྱོན་ནས་ཧ་ཅང་གི་བོད་པའི་སྤྱི་ཚོགས་ཙམ་མ་ཡིན་པར་སྤྱི་ཚོགས་གཞན་དག་གི་གདེང་འཇོག་ཆེན་པོ་བྱེད་ཡ་གི་དེ་འདྲའི་གི་ཕྱག་དེབ་འདི་རེད། རླབས་ཆེན་གྱི་རྩོད་སྒྲུབ་རིག་པའི་གི་ཕྱག་དེབ་དང་དེ་ནི་ད་ག་ནང་བཞིན་ཚན་རིག་དང་འབྲེལ་བ་ཡོད་མཁན་གྱི་འོ་དེ་འདྲའི་གི་གཟེངས་སུ་ཐོན་ཡ་གི་དེ་འདྲའི་ཕྱག་ཅིག་དེ་ཚོ་གང་ག་མི་རིགས་ཀྱི་ཆེད་དུ་རེད། དེའི་རྗེས་སུ་ཕྱག་དེབ་བཙོང་ཚར་ནས་ད་ལྟ་བར་དུ་མི་རིགས་ཀྱི་ཆེད་དུ་སྐུ་ལས་བསྐྱོན་པ་རེད། འོ་དེ་འདྲའི་ཡིན་དུས་ཙམ་པ་ལ་མི་རིགས་ཀྱི་ལ་ཞེན་ཧ་ཅང་གི་ཚད་མཐོ་པོ་རེད། ད་ནས་ཁྱོད་རང་གི་དྲི་བ་གཉིས་པ་དེ། ཁོ་རང་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ལྟ་སྟངས་ག་རེ་ཡོད་རེད། ག་འདྲ་ཅིག་ཡོད་རེད་ཟེར་ཏེ། དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡ་ཧ་ཅང་གི་རྒྱབ་སྐྱོར་ཆེན་པོ་རེད། སྤྱིར་བཏང་རྩ་བའི་ཆ་ནས་ཕུན་ཚོགས་དབང་རྒྱལ་གྱི་མི་རིགས་རིང་ལུགས་ཀྱི་སྲིད་བྱུས་ཟེར་ན་མི་འདུག་ཕུན་ཚོགས་དབང་རྒྱལ་མཆོག་གིས་བོད་དང་བོད་མི་རིགས་ཀྱི་ཆེད་དུ་འཛིན་པའི་སྲིད་བྱུས་དང་། གོང་ས་མཆོག་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པའི་དབྱིངས་སུ་ཡོད་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་ཉིད་ཁ་ཤས་ཀྱིས་གཅིག་རེད་ཟེར་མཁན་ཡོད་རེད། ཁ་ཤས་ཀྱིས་ཁ་ཁ་ཡོད་རེད་ཟེར་མཁན་ཡོད་རེད། ཁ་ཤས་ཀྱིས་ག་ས་བོ་ས་གཅིག་ལ་བོ་ཡོང་གི་རེད་གསུང་མཁན་ཡོད་རེད། དེ་ཡིན་དུས་ཙམ་པ་ལ་གང་ལྟར་ཡང་ཁོ་རང་གི་ད་ལངས་ཕྱོགས་ཁྱད་པར་ཡོད་མེད་ལ་མ་ལྟོས་པར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཆེད་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆོས་ལུགས་ཀྱི་དབུ་ཁྲིད་རྣམ་པ་ཅང་ཙེ་མིན་རེད། ཧའོ་ཅིན་ཐའོ་རེད། ད་ག་ནང་བཞིན་གྱི་འོ་དེ་དང་དེ་རིང་གི་དབུ་ཁྲིད་མང་པོ་ལ་ཡ་གདོང་ནས་གདོང་ཐུག་སྟེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འགྲེལ་བཤད་བྱེད་ཡ། ཐ་ན་ཝང་ལི་ཞུན་གྱི་ རྩོམ་ཡིག་གི་ད་ག་ས་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་རྒྱ་གི་གནད་དོན་སེལ་ཡས་ཀྱི་ལྡེ་མིག་ལྟ་བུ་རེད་ཟེར་དེ་འདྲས་གསུངས་ཡོད་རེད། རྒྱ་ནག་ཁོ་རང་གི་རྩོམ་པ་པོ་གིས་དེ་འདྲས་གསུངས། དེ་ཡིན་དུས་ཙམ་པ་ལོ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཀྱི་སྐབས་སུ་བོད་ཀྱི་གནས་སྟངས་ཐག་གཅོད་བྱེད་ཡ་བྱུང་བ་ཡིན་ན། ཨ་ནི་ཏན་ཏན་ཕན་ཐོགས་འདུག་ངས་འདི་རེ་སྐུལ་འདི་འདྲས་ཞུ་གི་ཡོད་ཟེར་ནས་ཁོ་རང་རང་གིས་རྒྱ་ནག་གི་ཆེས་མཐོ་གི་དབུ་ཁྲིད་དེ་ཡང་བ་སྲིད་འཛིན་དེ་ཚོ་ལ་ཡ་བཅར་བྱས། དེ་ང་ཚོ་བོད་པའི་གི་སྤྱི་ཚོགས་ཟེར་ན་མི་འདུག་བོད་པའི་ལོ་རྒྱུས་ནང་ལ་དེ་འདྲའི་དཀོན་པོ་རེད་བ་ད། འོ་དེ་འདྲའི་མི་གཅིག་མེད་པ་སོང་བ་དེ་ཧ་ཅང་གི་བློ་ཕམ་འདྲ་པོ་ཅིག་ཆགས་འདུག་གོ། དེ་ཡིན་དུས་ཙམ་པ་ལོ་དབུ་མའི་ལམ་གྱི་སྲིད་བྱུས་ལ་ཡིན་ན་ཡང་ཐོག་མཐའ་བར་གསུམ་དུ་རྒྱབ་སྐྱོར་གནང་མཁན་འོ་དེ་འདྲའི་ཅིག་ཆགས་འདུག་ཟེར་ཞུ་ཡ་ཡིན་ལགས། དེ་ནས་ཆུང་ཚེ་རིང་ལགས། ཨ་ནི་ཆུང་ཚེ་རིང་ལགས་ཁྱེད་རང་གིས་ད་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཀྱི་མི་ཚེ་གི་ལོ་རྒྱུས་དེབ་འདི་ཕར་བོད་བསྒྱུར་གནང་བ་རེད། ད་འདི་དེབ་འདི་བསྒྱུར་བྱས་ད་ཆུང་ཚེ་རིང་ལགས་ཁྱེད་རང་གིས་ད་འབའ་བ་ཕུན་ཚོགས་དབང་རྒྱལ་ལགས་འདི་མི་ག་འདྲ་ཞིག་ཡིན་པ་གི་ཚོར་སྣང་བྱུང་སོང་། ལགས་འོང་། ད་ད་ལྟ་དེབ་དེ་མ་བསྒྱུར་གོང་ད་དེ་གོང་ལ་ཡ་ད་ཕུན་ཚོགས་དབང་རྒྱལ་ལགས་དེབ་དེ་མ་ཐོན་གོང་ལ་བོད་དོན་སྐོར་ལ་དེབ་མང་པོ་ཐོན་ཡོད་རེད། མི་སྣ་འདྲ་མ་འདྲའི་ལོ་རྒྱུས་མང་པོ་ཡོད་རེད་པ། ཡིན་ནའི་དེ་ཚོ་མང་ཆེ་ཤོས་དེ་ཨ་ནི་བླ་མ། བླ་ཆེན། ཨ་ནི་སྐུ་དྲག་དེ་ཚོས་ཀྱི་ད་བོད་ཀྱི་ཐོག་ལ་ཅིག་ལས་ཀ་བྱས་པའི་གི་དེ་འདྲའི་གི་ལོ་རྒྱུས་དེ་ཤུགས་ཆེན་པོ་རེད། དེ་ཡང་ཅིག་ང་རང་ག་དུས་ནས་དེ་ནང་ནས་ཅིག་ཚང་གི་མི་འདུག་བསམ་པའི་གི་ཚོར་སྣང་ཡོང་གི་ཡོད། ཕུན་ཚོགས་དབང་རྒྱལ་ལགས་ཀྱི་ལོ་རྒྱུས་དེབ་དེ་དབྱིན་ཇི་ནང་དང་པོ་ཐོན་དུས་འདི་ངས་དགོང་དག་གཅིག་ལ་ཡ་མགྱོགས་པོ་མགྱོགས་པོ་མགྱོགས་པོ་བྱས་ནས་ཀློག་ཡིན་པ། འདི་སེམས་འགུལ་ཞེ་པོ་ཅིག་ཐེབས་བྱུང་། སེམས་འགུལ་ཐེབས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཕུན་ཚོགས་དབང་རྒྱལ་ལགས་སྐུ་དྲག་གི་མི་རྒྱུད་དེ་འདྲ་མ་རེད། ད་ག་ནང་བཞིན་ཅིག་བླ་ཆེན་དང་ཅིག་དེ་འདྲ་ཡང་གང་ཡང་མ་རེད། ཅིག་བོད་དབུས་གཙང་ཕྱོགས་ནས་བརྩིས་པ་ཡིན་ན་ཅིག་གང་ལ་གང་འཚམ་གྱི་ས་ཆ་ཐག་རིང་པོ་ལུང་ཁུག་གི་བཟོ་འདྲ་ཅིག་ནང་ལ་སྐྱེས་བསྡད་པའི་མི་ཚང་དཀྱུས་མའི་མི་ཞིག་རེད་བ། ཡིན་ནའང་ཁོ་རང་གིས་ཆུང་ཆུང་སྐབས་ནས་བོད་མི་རིགས་ཀྱི་རྩ་དོན་ཐོག་ལ་ཡ་ག་སོགས་རེད། འགན་འདྲ་བོ་ཅིག་ལེན་ནས། ད་འགྲིག་གི་ཡོད་ནའི་རེད། ནོར་གི་ཡོད་ནའི་རེད། གང་ལྟར་འདི་བྱེད་དགོས་ཀྱི་འདུག་བསམ་པ་དེ་ཁོ་རང་གིས་བྱེད་ཡག་འབད་བརྩོན་བྱས་པ་རེད། དེ་ཐོག་མཐའ་བར་གསུམ་ལ་འགྱུར་བ་མེད་པ་བྱས་ནས། འདི་འདྲས་ཀྱི་བྱས་པའི་གི་སྙིང་སྟོབས་དེ་ང་ཚོས་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་འདུག་བསམ། ངས་དེབ་འདི་བསྒྱུར་ཡག་རྒྱུ་མཚན་གཙོ་བོ་གཅིག་དེ་ཡིན། བྱས་ཙང་ང་འདི་ཕུན་ཚོགས་དབང་རྒྱལ་ལགས་དང་བཀྲ་ཤིས་ཚེ་རིང་ལགས་ཁོ་རང་གཉིས་ཀྱི་ལོ་རྒྱུས་དེ་མཐོང་པའི་སྐབས་ལ་བོད་པའི་ནང་ལ་མི་དེ་འདྲའི་འདྲ་བོ་བྱུང་འདུག་བ་བསམ། ཧང་འདྲ་བོ་སངས་སོང་། བྱས་ཙང་བསྒྱུར་ཡག་རྒྱུ་མཚན་གཅིག་ཁོ་རང་ཚོ་ད་མི་དཀྱུས་མ་ཚོས་བོད་ཀྱི་སྤྱི་པའི་དོན་དག་ཐོག་ལ་འགན་ལེན་ནས་སུ་གཅིག་གིས་སྐུལ་མ་མ་བཏང་བར་རང་འགུལ་གྱི་ཐོག་ནས་འགན་ལེན་ནས་ནོར་གྱི་ཡོད་ནའི་འགྲིག་གི་ཡོད་ནའི་ཅིག་བྱེད་ཡག་གི་སྙིང་སྟོབས་ཅིག་ཡོད་རེད་བ། འདི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་གཉིས་པ་དེ་ལ་ཧང་སང་ཡག་འདི་ཁོ་རང་གི་རྣམ་དཔྱོད་ཅིག་ཡོད་རེད་བ། ད་སྤྱིར་བཏང་སྐབས་དེ་དུས་ཀྱི་བོད་མི་གཞན་དང་བསྡུར་བ་ཡིན་ན་ཁོང་ལ་སློབ་སྦྱོང་གོ་སྐབས་གང་ལ་གང་འཚམ་གྱི་ཡག་པོ་རེད་བ། ཡིན་ནའི་ད་སྤྱིར་བཏང་གི་དེང་སང་བརྩི་ཡག་གི་ཅིག་ག་སོགས་རེད། ཚད་མཐོའི་སློབ་སྦྱོང་དེ་ཚོ་དང་བསྡུར་བ་ཡིན་ན་ཁོང་ལ་རག་པའི་སློབ་སྦྱོང་གོ་སྐབས་དེ་ཞེ་དྲག་གི་གཏིང་ཟབ་པོ་དང་མཐུན་རྐྱེན་འཛོམས་པོ་དེ་འདྲ་མ་རེད་བ། འདི་འདྲ་མ་རེད་དེ། གོ་སྐབས་གང་ཡོད་པ་དེ་བེད་སྤྱོད་བཏང་ནས་རྒྱ་ནག་གི་སྐད། རྒྱ་ནག་གི་རྩོམ་རིག་འདི་བོད་པ་རང་གི་ཅིག་བསམ་བློ་བཏང་སྟངས་རིག་གཞུང་དེ་ཚོའི་ཐོག་ལ་སློབ་སྦྱོང་ད་ག་ནང་བཞིན་ཅིག་ད་ལྟ་དམར་ཤོག་གི་ལྟ་གྲུབ། ཨ་ནི་ད་ལྟ་ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་འགྲོ་སྟངས། སྤྱི་ཚོགས་དཔལ་འབྱོར་འགྲོ་སྟངས་དེ་ཚོའི་ཐོག་ལ་ཞེ་པོ་ཅིག་གི་གཏིང་ཟབ་པའི་སློབ་སྦྱོང་གནང་། གཞུག་གུ་བཙོན་ཁང་ལ་ཡ་བཞུགས་པའི་སྐབས་ལ་ཡ་ཞེ་པོ་ཅིག་གི་ཞིབ་འཇུག་གཏིང་ཟབ་པོ་གནང་ནས་ད་སོ་སོ་སོའི་གི་ལྟ་གྲུབ་འདྲ་པོ་ཅིག་ཁྱད་དུ་འཕགས་པ་ཅིག་ཟུར་དུ་གསར་གཏོད་ཟེར་བ་རེད་བ། འདི་གནང་ཐུབ་པ་འདི་དེ་འདྲས་ཀྱི་ག་ཟེར་དགོས་རེད། རྣམ་དཔྱོད་ཡོད་པ་འདི་ངའི་བསམ་པར་ཞེ་པོ་ཅིག་ཧང་སང་ཡ་རེད་བསམ་གྱི་འདུག་གཞན་པ་ཅིག་ཧང་སང་ཡ་ཅིག་དེ་རྩ་བའི་དེ་ལྟ་གྲུབ་ཐོག་ལ་ཡིད་ཆེས་བྱེད་མཁན་མང་པོ་ལ་ཡོང་གི་ཡོད་པ་འདྲ། ད་གིན་ང་ཚོ་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་ད་ལྟ་རྒྱ་མིས་བོད་ལ་ཁྲིད་མ་ཁྲིད་སྐད་ཆ་བརྗོད་པ་འདི་འདྲ་བ་ཅིག་དཔེ་ཆ་བཞག་པ་ཡིན་ན། ཕུན་ཚོགས་དབང་རྒྱལ་ལགས་ལྟ་གྲུབ་ཐོག་ནས་གཟིགས་པ་ཡིན་ན་རྒྱ་མིས་ཁྲིད་ཡོང་གི་ཡོད་པའི་གི་སྣང་བ་ཡོད་མ་རེད། འདི་གསར་བརྗེ་ཅིག་དམར་ཤོག་གི་ལམ་ལུགས་ཅིག་བོད་ནང་ལ་ཁྲིད་ཡོང་གི་ཡོད་པའི་གི་བསམ་བློ་རེད། རྗེས་ལ་ཡ་འདི་རྒྱ་ནག་དང་བོད་དང་ད་ཡོངས་རྫོགས་ལ་འདི་འཛམ་བུ་གླིང་གི་དམར་ཤོག་གི་གསར་བརྗེ་འདིའི་ནང་ལ་ཡ་ཕར་ཚུད་འགྲོ་གི་རེད། ཚང་མ་འདྲ་མཉམ་ཆགས་འགྲོ་གི་རེད། གཅིག་གིས་གཅིག་ལ་གཉའ་གནོན་དང་བཤུ་གཞོག་མེད་པ་ཆགས་འགྲོ་གི་རེད། དེ་འདྲའི་གི་ཅིག་ཁོ་རང་ཚོ་ལྟ་བ་ཅིག་ཡོད་རེད་བ། དེ་འདྲའི་གི་བསམ་ཚུལ་དེ་ཕུན་ཚོགས་དབང་རྒྱལ་ལགས་ལ་40 50འི་ནང་ལ་བསམ་ཚུལ་དེ་ཡོད་རེད་བ། རྒྱ་གར་ནང་ལ་ད་ཞེ་པོ་ཅིག་དེ་དུས་ད་བོད་དང་བསྡུར་ན་འཛམ་བུ་གླིང་འབྲེལ་བ་ཆེན་པོ་རེད། ཡིན་ནའི་ལས་རྒྱ་གར་ནང་ཆ་བཞག་ན་1962ལོ་ལ་ རྒྱ་ནག་དང་རྒྱ་གར་གཉིས་ས་མཚམས་ཐོག་ལ་དམག་བརྒྱབ་པའི་སྐབས་ལ། རྒྱ་གར་ནང་ཡོད་པའི་གི་དམར་ཤོག་དེ་ཚོས་རྒྱ་གར་དང་རྒྱ་ནག་གཉིས་ཀྱི་དམག་དེ་སོ་སོའི་རྒྱལ་ཁབ་དང་ཁ་གཏད་རྒྱལ་ཁབ་ཅིག་གི་དམག་ལ་ངོས་འཛིན་མ་བྱས་ནས། མ་རྩ་རིང་ལུགས་དང་སྤྱི་ཚོགས་རིང་ལུགས་ཀྱི་དམག་ཅིག་ལ་ངོས་འཛིན་བྱས་པ་རེད་བ། 62ལོ་ལ། བྱས་ནས་ཀལ་ཀ་ཏ་ལ་ཡོད་པའི་གི་རྒྱ་གར་གྱི་དམར་ཤོག་པ་མང་པོས་རྒྱ་ནག་གི་དམག་དེ་ལ་དགའ་བསུ་ཞུ་གི་ཡོད་རེད་བ། དེ་ད་དེ་དུས་ང་ཚོ་ད་རྒྱ་མི་ཁྲིད་ཡོང་རེད་ཟེར་གི་དེ་དུས་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། དེ་ཡང་འདི་འདྲའི་ཐོག་ནས་དགོངས་པ་བཞེས་ན། ཁོ་རང་ཚོས་ད་ལྟ་དམར་ཤོག་དང་ཡིད་ཆེས་ཡོད་མཁན་ཚོས་ཀྱི་བསམ་བློ་བཏང་སྟངས་དེ་ག་འདྲས་ཅིག་ཡིན་མིན་ཅིག་ཡོད་རེད་བ། དེ་ཅིག་གསལ་པོ་ཆགས་འདུག་བྱས་ཙང་ཕུན་ཚོགས་དབང་རྒྱལ་ལགས་ཀྱིས་ད་དེ་གཞུང་ལུགས་ལ་ཞེ་པོ་ཅིག་ཡིད་ཆེས། གཞུང་ལུགས་དེ་ལ་ཡིད་ཆེས་བྱས་ནས་ཐ་ན་ད་ལོ་18སོ་སོ་བཙོན་ཁང་ལ་བཅུག་ད་བོད་གཞིས་བྱེས་ཁ་བྲལ་སོང་། གནས་སྟངས་དེ་འདྲས་ཅིག་ལ་ཡ་གྱར་བ་ཟིག་གི་ཟིག་གི་ལས་ཡང་ཕྱིས་སུ་བཙོན་གྲོལ་ཐོབ་པའི་རྗེས་ལ་དམར་ཤོག་གི་ལྟ་བ་དེ་ཁྱོན་ནས་བློས་བཏང་གི་མི་འདུག་དམར་ཤོག་ལ་མུ་མཐུད་ནས་ཡིད་ཆེས་བཟོ་རེ་འདུག་ཕལ་ཆེར་རྒྱ་ནག་ནང་ལ་ཡོད་བསྡད་པའི་གི་མིའི་ནང་ལ་དམར་ཤོག་གི་ལྟ་བའི་ཐོག་ལ་གོ་རྟོགས་ཡོད་པ་དང་ཡིད་ཆེས་ཁོང་ལས་ཆེ་གི་མི་ཨ་ཡོད་བསམ་བསམ་རེད་པ་ཞིག་དེའི་ང་ཡང་ཧང་སངས་སོང་། མིའི་རྣམ་དཔྱོད་ཞེ་པོ་ཅིག་ཡོད་པ་ཅིག་རེད། ད་ང་ཚོ་རེད་པ་ཞིག་ན་ད་དེ་ལམ་ལུགས་འདི་གི་ལས་ཀ་བྱེད་ཀྱི་མི་འདུག་ད་དེ་མཐའ་ཡག་པོ་ཅིག་ལ་སླེབས་ཀྱི་མི་འདུག་དེ་ལྟ་ཚུལ་སྙིང་རྗེ་པོ་རེད། ལག་ལེན་ནང་ཡོང་ཡ་མི་འདུག་བསམ་ཡ་ཞིག་ཡོད་རེད་པ། ཡང་ཁོང་དེ་དྲན་གྱི་མེད་པའི་བཟོ་འདྲ་ཞིག་འདུག་ངས་ངོས་འཛིན་དེ་འདྲའི་རོ་ཅིག་ཡིན། ལགས་སོ། དེ་ནས་དགེ་བཤེས་ཡེ་ཤེས་དགའ་བ་ལགས། ད་དྲི་བ་མཐའ་མ་འདི། ད་གོང་དུ་ང་ཚོ་དྲི་བ་དྲིས་ལན་གྱི་ཚང་མ་འདི་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་འདུག་ད་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ད་སྤྱིར་བཏང་ཆབ་སྲིད་དང་མ་འབྲེལ་སྤྱིར་བཏང་ནས་སྤྱི་ཚོགས་ལ་ཕན་པའི་གི་བྱས་རྗེས་གཙོ་བོ་གང་དང་གང་བཞག་ཡོད་རེད། ལགས་འོང་། ད་ལྟ་ངས་དེ་སྔོན་ལ་ཁ་སྣོན་རུ་བལྟས་ཀྱི་སྲིད་ཁ་འདྲ་བ་དང་ད་ཆུང་ཚེ་རིང་གསུངས་པ་ན་དེ་དཔེ་མི་སྲིད་སྲིད་པོ་ཞིག་ཆགས་སོང་དྲན་གྱི་འདུག་བྱས་ཙང་ང་ཚོ་བོད་ལ་ཡ་རྒྱ་མི་དམར་པོ་ཁྲིད་མི་ཁྲིད་ཟེར་གྱི་གོ་ཡོད་རེད་བ། ད་མེད་མཁན་གྱི་ཁྲིད་དགོས་རེད་བ། རྒྱ་མི་ཡོད་དེ་རེད། རྒྱ་མི་གི་དམག་མི་དེ་སྔོན་ལ་ཡོད་དེ་རེད། ད་ལྟ་ཆུང་ཚེ་རིང་གསུངས་པ་ནང་བཞིན་དེ་ངས་གོང་དུ་སོ་ཞུས་པ་ནང་བཞིན་རེད། དམར་པོའི་གི་སྲིད་ཇུས་འོག་ལ་བསྒྱུར་བཅོས་བཏང་ཡག་དགོངས་པ་བཞེས་པ་ཡིན་པ་སོང་ཙང་། ག་རེ་ཁྲིད་པ་རེད། ང་ཚོ་ད་ཁྲིད་འདུག་དང་མི་འདུག་ག་རེ་ཁྲིད་པ་རེད། མེད་མཁན་གྱི་ཁྲིད་པ་ཡིན་པ་སོང་ཙང་ག་རེ་མེད་མཁན། དམར་པོའི་གི་སྲིད་ཇུས་དེ་བོད་ལ་ཁྲིད་ཟེར་ན་ད་དེ་ཐ་སྙད་ད་ལྟ་བསྡད་ཀྱི་མེད་ན་མི་འདུག་གང་ལྟར་ཡང་དམར་པོའི་སྲིད་ཇུས་བོད་ལ་ཁྲིད་པ་རེད། དམར་པོའི་སྲིད་ཇུས་བོད་ལ་ལག་བསྟར་བྱེད་ཡག་གི་ཆེད་དུ་ཁོ་ཤུགས་ཆེན་པོ་བྱས་པ་སོང་ཙང་། ད་ཁྲིད་མ་ཁྲིད་སྐད་ཆ་དེ་དམར་པོའི་སྲིད་ཇུས་ཁྲིད་མ་ཁྲིད་སྐད་ཆ་མ་གཏོགས། རྒྱ་མི་དམག་མི་ཁྲིད་མ་ཁྲིད་དང་རྒྱ་མི་དམར་པོ་ཁྲིད་མ་ཁྲིད་གང་ཡང་སྐད་ཆ་ཡོད་མ། གང་ཡིན་འདི་སྔོན་ལ་ཡོད་ཡོད་པ་རེད། དེར་ལྷག་པར་དུ་བོད་ཁམས་ཕྱོགས་མི་ཡོད་ཡོད་པ་ཆགས་བསྡད་པ་རེད། འོ་དེ་ཅིག་སྲིད་པ་ཅིག་བཟོ་བཞག་ན་ཡང་གར་ཅིག་ད་དེ་འདྲ་ཆགས་ཀྱི་འདུག་བསམ་དྲན། ནང་གི་ག་རེ་ཟེར་ན་སྤྱི་ཚོགས་ནང་ལ་དེ་ཅིག་འཁྲུག་བསྡད་མཁན་ཅིག་ང་རང་ཡང་ལྟ་སྟངས་ཅིག་དེ་ཡིན། ད་ད་ལྟ་ཁྱོད་རང་གིས་བཀའ་འདྲི་གནང་ཡ་དེ། ཁོ་རང་གི་ཆབ་སྲིད་ཀྱི་མ་ཡིན་གྱི་པའི་དེ་མ་ཡིན་པའི་གི་བོད་མི་རིགས་ཀྱི་ཆེད་དུ་བོད་ཀྱི་ད་ཅི་ད་ག་རེ་ཟེར་དགོས་རེད། གནད་དོན་གྱི་ཆེད་དུ་ཟེར་ན་མི་འདུག་དེ་ཚོའི་ཆེད་དུ་ག་རེ་གནང་རེད་ཟེར་ཞུས་པས། ད་ངས་རྡོག་རྡོག་འདྲ་པོ་ཞུས་པ་ཡིན་ན། མར་ཁེ་སི་ཡི་རིང་ལུགས་དང་དམར་པོའི་གི་ལྟ་གྲུབ་ཀྱི་ཐོག་ནས་ཁོ་རང་གིས་བྱས་རྗེས་ཆེན་པོ་བཞག་པ་རེད། ལྷག་པར་དུ་དེ་ཚོའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ཞུ་ས་དགོངས་སྐོར་ཞུ་ཡས་ཀྱི་ཞུ་ས་ཀྱི་དེ་འདྲའི་གི་ཚིག་ཐོ་ཞིག་ཆགས་ཀྱི་ཡོད་རེད། དེ་ཆགས་པ་དེ་སྐྱབས་མགོན་རིན་པོ་ཆེ་གིས་ད་དུས་རྒྱུན་དུ་གསུངས་དང་གསུང་བཞིན་པ་ཆགས་ཀྱི་ཡོད། ད་ག་ནང་བཞིན་གྱི་མཚན་ཉིད་རིག་པ་རེད། ཚན་རིག་གི་ཐོག་ནས་རེད། རྩོམ་རིག་གི་ཐོག་ནས་རེད། གསུང་སྒྱུར་གྱི་ཐོག་ནས་རེད། དེ་ཚོ་ཡོངས་སུ་རྫོགས་པ་ལ་ཡ་ཧ་ཅང་གི་བྱས་རྗེས་ཟེར་ན་མི་འདུག་མཛད་རྗེས་རླབས་ཆེན་པོ་བཞག་རེད་བསམ་དྲན་གྱི་འདུག་ལྷག་དོན་དུ་ཚན་རིག་གི་ཐོག་ནས་གང་ཟེར་ན་བྱས་ཙང་ཁོ་རང་གི་ཕྱག་དེབ་བཙོན་ཁང་ལ་མར་གློད་གྲོལ་བཏང་མ་ཐག་ནས་ཟླ་བའི་གོ་ལ་གི་ལྷ་གཟུགས་ཟེར་གྱི་བརྩམས་གནང་ཡོད། ལྷ་གཟུགས་ཟེར་འདི་ཡོད་ཟེར་མི་མེད་ཟེར་གྱི། ཟླ་བའི་གི་གྲོང་ཁྱེར་ནང་ལ་ལྷ་གཟུགས་འདུག་ཟེར་ནས། དེ་ཚན་རིག་པ་དེ་ཚོ་གིས་ཨ་རི་གི་ན་ས་ཟེར་ཡ་གཞུང་གི་གཞུང་འབྲེལ་གྱི་ངོས་འཛིན་ཡོད་པའི་ཚོགས་པ་དེ་གིས་ཁྱབ་བསྒྲགས་མ་བྱས་པའི་སྔོན་དུ་ཕུན་ཚོགས་དབང་ཕྱུག་མཆོག་གིས་དེབ་བཙོངས་ནས་དཔེ་སྐྲུན་བྱས་པའི་སྐབས་སུ་རེད། དེ་ཡིན་དུས་ཚན་རིག་པ་དེ་ཚོ་གིས་ཡང་ངོས་འཛིན་དང་གདེང་འཇོག་ཆེན་པོ་གནང་གི་ཡོད་རེད། དེ་ཡིན་པའི་བསམ་པ་ཁོ་རང་ཚན་རིག་པ་ཅིག་ཡིན་པའི་ཆ་ནས། མིང་དོན་མཚུངས་པའི་ཚན་རིག་པ་ཅིག་རེད་ཟེར་ཞུས་ན་ཕལ་ཆེར་འགྲིག་གི་རེད། ད་ག་ནང་བཞིན་ཁོ་རང་གི་མཚན་ཉིད་པར་མཚན་ཉིད་རིག་པ་བ། མཚན་ཉིད་སྨྲ་བ། མཚན་ཉིད་རིག་པ་སྨྲ་བ་དེ་ད་ལྟ་དེ་ང་ཚོའི་གི་ནང་དོན་རིག་པ་མཚན་ཉིད་སྨྲ་བ་དེ་མ་རེད། རྩོད་སྒྲུབ་དངོས་གཙོ་སྨྲ་བའི་རིང་ལུགས་ཀྱི་སྨྲ་བ། དེ་ཡིན་པའི་ཆ་ནས་ཁོ་རང་གི་ཕྱག་དེབ་ནང་ན་གཟེངས་སུ་ཐོན་པའི་ཧ་ཅང་གི་གནད་འགག་ཆེན་པོ་བརྩམས་ཡོད་རེད། ད་ག་ནང་བཞིན་གྱི་རྩོམ་རིག་གི་ཐོག་ནས་ཉེ་ཆར་རང་རྒྱལ་མི་རིགས་ཀྱི་གནད་དོན་དང་མི་རིགས་རིང་ལུགས་སྐོར་གྱི་ཞུ་གཏུག་གིས་མཚོན་པའི་དེ་འདྲའི་གི་བོད་པའི་སྤྱི་ཚོགས་ཙམ་མ་ཡིན་པ། རྒྱ་ནག་དང་རྒྱལ་ཁབ་གཞན་སྤྱི་ཚོགས་གཞན་དག་གིས་གདེང་འཇོག་དང་ཚད་མཐོ་ཧ་ཅང་ཆེན་པོ་གནང་ཡག་གི་དེ་འདྲའི་ཕྱག་དེབ་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་རྩོམ་པ་པོ་ཡིན་པའི་ཅིག་ཡིན་མི་མངོན་པའི་ཆ་ནས་རྩོམ་པ་པོ་ཧ་ཅང་ཚད་ལྡན་ད་ག་པ་ག་ས་མ་ཡིན་པ་དེ་ཆགས་བསྡད་ཡོད། ད་ག་ནང་བཞིན་གསུང་སྒྱུར་གྱི་ཐོག་ནས། རྒྱ་ནག་ཕྱོགས་ནས་མའོ་ཙེ་ཏུང་རེད། ཏེང་ཞའོ་ཕིང་རེད། དེ་ཚོ་རྒྱ་ནག་གི་དབུ་ཁྲིད་ད་ལྟ་ཡོད་ན་མེད་དེ་ཚོ་རེད། དེ་ཚོ་གིས་གསུང་རྒྱུ་རེད། རང་ཅག་བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་ཚུར་མཚོན་པ་ཡིན་ན། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ད་ཁོང་རྣམ་པ་གཉིས་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་དང་བོད་བརྒྱུད་བོད་པའི་ལོ་རྒྱུས་རྒྱལ་རབས་ལོ་རྒྱུས་ཁྲོད་ནང་ལོགས་ཡོད་མ་རེད་བ། ཁོང་རྣམ་པ་གཉིས་ཀྱིས་ཡང་གསུང་རྒྱུ་འདིར་ཆགས་ནས་བྱས་དང་གསུང་རྒྱུ་གི་ཞབས་ཞུ་གི་ཐོག་ནས་ཀྱང་ཚད་ལྡན། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཆབ་སྲིད་ཙམ་མ་ཡིན་པ། རིག་གཞུང་གཞན་དག་དང་གནད་འགག་གཞན་དག་བརྒྱུད་ལམ་གཞན་དག་གི་ནང་ལ་ཡང་བོད་དང་བོད་མི་རིགས་ཀྱི་ཆེད་དུ་ཧ་ཅང་གི་གཟེངས་སུ་ཐོན་པའི་བྱས་རྗེས་འཇོག་ཡོད་རེད་ཟེར་ནས་ངས་ཐུགས་སུ་ཆེ་སྤོབས་པ་ཆེན་པོའི་ཐོག་ནས་གསུངས་མི་འདུག་དེ་འདྲའི་གི་ཆེ་བློ་ཁོག་ཆེན་པོའི་ཐོག་ནས་དེ་རིང་པའི་ཞུས་བཞག་ན་མི་འགྲིག་པ་ཡོད་མ་རེད་བསམ་དྲན་གྱི་འདུག་ལགས་འོང་ཐུགས་རྗེ་ཆེ། ལགས་སོ། དེ་རིང་དུས་ཚོད་རྐྱེན་པས་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ལས་རིམ་འདིའི་ནང་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཀྱི་མི་ཚེའི་ལོ་རྒྱུས་དེབ་བོད་བསྒྱུར་གནང་མཁན་ཆུང་ཚེ་རིང་ལགས། དེ་བཞིན་ནོར་གླིང་མཛད་རྣམ་སྡེ་ཚན་གྱི་རྩོམ་སྒྲིག་པ་དགེ་བཤེས་ཡེ་ཤེས་དགའ་བ་ལགས་བཅས་ཡིན། རྣམ་ཚོ་ཚང་མ་ལས་རིམ་འདིའི་ནང་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ།